བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཁྱེད་ཚོ་ཚང་མ་ལ་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ང་ལྟ་བུ་ཡིན་ན་2020་འདི་དཔེ་ཡག་པོ་འགྲོ་སོང་། ཁ་ཅིག་ན་ཁྱེད་ཚོ་ཚང་མ་བྱམས་དང་བརྩེ་བ་གི་2020་འདི་དཔེ་ཡག་པོ་འགྲོ་སོང་། ཨ་ནི་2021་ལ་བི་བརྩེ་བ་གང་མང་མང་སྤྲད་རོགས་གནང་། ཨ་ནི་ཁྱེད་ཚོ་ཚང་མ་ལ་2021་ལ་བྱ་བ་ལམ་འགྲོ་ཡོང་བའི་རེ་བ་དང་། ཨ་ནི་ན་ཚ་མ་ཡོང་བའི་ཨ་ནི་སྨོན་ལམ་མང་པོ་ཡོད། ཨ་ནི་ད་རིང་ངེད་ཀྱི་ཡུ་ཊུབ་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ལབ་ན། ཨ་ནི་སང་ཉིན་སྤྱི་ཟླ་སང་ཉིན་ལབ་ན་སྤྱི་ཟླ་དང་པོའི་ཚེས་3་ཉིན་མོ་འདི་ལ་ནི་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ནི་ཉིན་མོ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ག་ཅི་ན་ན་སང་ཉིན་ང་ཚོ་འོས་ཤོག་བླུག་ཡ་རེད། མི་མང་ཚང་མ་གིས་འོས་ཤོག་སང་ཉིན་ཆར་པ་རྒྱག་ན་རྒྱབ། གངས་རྒྱག་ན་རྒྱབ། མེག་ལོར་ལྟ་བུ་ཡིན་ན་ང་མེག་ལོར་དང་དྷ་རམ་ས་ལ་ལ་བསྡད་མཁན་ར། སང་ཉིན་ཆར་པ་གངས་ག་རེ་རྒྱག་ན་རྒྱབ་ར། ཁྱེད་ཚོ་ཚང་མ་ཡག་པོ་འོས་ཤོག་བླུག་ཡ་དེ་དཔེ་གལ་ཆེན་པོ་ཆགས། ག་ལབ་ན་ཁྱེད་ཚོ་ཅིག་འོས་ཤོག་གཅིག་གིས་ཨ་ནི་ང་ཚོ་བོད་པ་སྤྱི་ཚོགས་ལ་དེ་ཡར་རྒྱས་དང་ག་འདྲས་བྱེད་ཡོད་མེད། ག་འདྲས་བཏང་དགོས་ཡོད་མེད་ཁྱེད་ཚོ་ཚང་མ་ལ་ཡ་འོ་འདི་ཤེས་དགོས་དེ་གལ་ཆེན་པོ་ར། ཨ་ནི་ད་ང་ཉེ་ཆར་རང་ང་ཨིན་མི་མང་མང་ཆེ་ང་ལ་ད་ཀེན་ཌི་ཌེ་ཊི་སུ་རེད་འདུག་སུ་རེད་འདུག་མི་མང་མང་ཆེ་མང་པོ་དཔེ་སྐད་ཆ་དྲིས་ད། ཁྱོད་སུ་ལ་སཔོར་ཊི་བྱེད་ཡོད། ཁྱོད་སུ་ལ་རྒྱབ་སྐྱོར་ཡོད། འདི་རུ་ཡ་དྲང་པོ་བཤད་ན་ང་ལྟ་བུ་ཡིན་ན་ཡ་དེང་སང་ང་རང་ཉེ་ཆར་རང་ང་ཕ་ཡུལ་ལ་ན་བོད་པ་ཅིག་ཚོགས་པ་ཅིག་རེད། ནིའུ་སི་པེ་པར་ཅིག་རེད། ཨིན་ཇི་ཡ་ཅིག་ནིའུ་སི་པེ་པར་ཅིག་རེད། འོ་ནང་ལ་ཉེ་ཆར་རང་ང་དུས་ཚོད་ཏོག་ཙམ་རག་དུས་ཙམ་པ་ཡ། ཨ་ནི་ང་འོ་ནང་ལ་གཞོན་གཞོན་ད་ལྟ་སྤྱི་འཐུས་དང་མདོ་སྟོད་མདོ་སྨད་དབུས་གཙང་དང་ཨ་ནི་སྲིད་སྐྱོང་ག་ཅིག་མི་མང་འཛུལ་ཞུགས་བྱེད་མཁན་དེའི་འགྲན་བསྡུར་དེ་ལ་ཀེན་ཌི་ཌེ་ཊི་དེ་ཚོ་འཛུལ་ཞུགས་བྱེད་མཁན་ཚང་མ་གིས་ཡིན་ན་ཨིན་ཊར་བིའུ་གང་མང་མང་སྤྲད་སོང་ར། འོ་འདི་ནང་ཨ་ནི་ཨིན་ཊར་བིའུ་དཔེ་ཡག་པོ་སྤྲད་སོང་། ག་ཅི་ན་དེ་འདྲ་གཞོན་གཞོན་མང་ཆེ་གིས་ཨ་ནི་འདི་ནང་ལ་འཛུལ་ཞུགས་བྱས་ཡོད་ཙང་ཨ་ནི་ཁྱེད་ཚང་མ་དེ་ཨ་ནི་ནོར་ཐ་ཨ་མེ་རི་ཀ་ཡུ་རོབ་དང་ཨོ་སི་ཀྲེ་ལི་ཡ་ཁ་ནས་ཡོང་མཁན་དེ་ཚོ་མི་མང་དེ་ཚོ་ཡ་ད་ག་འདྲ་ལབ་ན་ད་བོད་ཡིག་ཐོག་ནས་འདི་ཨིན་ཊར་བིའུ་དེ་ཚོ་གལ་སྲིད་ཁྱེད་ཚོ་ཉན་མ་ཐུབ་ན་ད་མ་རེད། ཡིན་ན་ཡང་ཁྱེད་ཚོ་ཨིན་ཇི་ནང་ལ་ཁྱེད་ཚོ་ལ་ཡ་ཀེན་ཌི་ཌེ་ཊི་དེ་ཚོ་ཧ་གོ་ཡ་ལ་ཡག་ཡོད་ན་ཡ་ཁྱེད་ཚོ་ཡིན་གཅིག་མིན་གཅིག་ཕ་ཡུལ.com་ལ་ཕ་ཡུལ་ག་ཅིག་ཚོགས་པ་ནིའུ་སི་པེ་པར་དེ་ལ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ཨ་ནི་གལ་སྲིད་ཕ་ཡུལ་ག་ཅིག་འདི་ན་ང་ལྟ་བུ་ཡིན་ན་ཕ་ཡུལ་དེ་ལ་དཔེ་ཡག་པོ་མཐོང་སོང་། ག་ཅི་ན་ན་ཡ་བཤད་བདེ་བོ་དང་ཁོང་ཚོ་ཅིག་ཌི་སི་ཀི་རིབ་ཤན་འགྲོ་ཡིན་ན་ག་རེ་ཡིན་ན་ཚང་མ་དཔེ་ཡག་པོ་བྱེད་འདུག་ར། ཨ་ནི་ངས་ཅིག་ཕ་ཡུལ་ག་ཅིག་ནིའུ་སི་པེ་པར་ག་ཅིག་དེ་ལིང་དེ་ངས་ཌི་སི་ཀི་རིབ་ཤན་དང་ཨ་ནི་ཁོང་ཚོ་ཅིག་ཨིན་སི་ཊ་གྷི་རམ་དང་ཡུ་ཊུབ་ཅེ་ནལ་དེ་ཡོད་ར། འོ་འདི་ཁྱེད་ཚོ་ལྟ་རོགས་གནང་། འོ་ནང་ལ་ཡ་ཀེན་ཌི་ཌེ་ཊི་སུ་སུ་ཡོད་མེད་ཁྱེད་ཚོ་ཚང་མ་ལ་ཡ་འོ་ནང་ལ་འདི་བྱེད་ག་རེ་ཁོང་ཚོ་གི་ཌི་སི་ཀི་རའིབ་བྱེད་ཡོད་ར། ཨ་ནི་ཁྱེད་ཚོ་ཡིན་གཅིག་མིན་གཅིག་སང་ཉིན་སྐུ་མཁྱེན་ཁྱེད་ཚོ་ཡ་བོད་པ་ཡོད་ཚད་ཁ་སང་ཉིན་ད་རིང་དུས་གནམ་གཤིས་ལྟ་ན་ཡ་དཔེ་གནམ་གཤིས་ཏོག་ཙམ་ཡག་པོ་མི་འདུག་ར། ཨ་ནི་གཅིག་བྱས་ན་སང་ཉིན་གངས་རྒྱག་འདུག་གོ་རེད། ཡང་མིན་ན་མེག་ལོར་ལ་བཞུགས་མཁན་དེ་ཚོ་ཆར་པ་ག་འདྲས་རྒྱག་ཐུབ་ས་རེད། ཨ་ནི་ཁྱེད་ཚོ་ག་པར་ཁྱེད་ཚོ་ས་གནས་ག་པར་ལ་ཁྱེད་ཚོ་ཝོ་ཊིང་ག་ཅིག་འདི་རག་ཡོད་ན་ག་རེ་ཝོ་ཊིང་ག་ཅིག་ས་གནས་ག་པར་ལ་ཁྱེད་ཚོ་ཅིག་ས་གནས་ས་གནས་རག་ཡོད་ད། ཁྱེད་ཚོ་ག་ཅིག་ག་པར་མདོ་སྟོད་མདོ་སྨད་དབུས་གཙང་ག་པར་ལ་རག་ཡོད་ན་ཁྱེད་ཚོ་ཡིན་གཅིག་མིན་གཅིག་འོ་འདི་ལ་འགྲོ་ནས་ཨ་ནི་ཝོ་ཊིང་བྱེད་རོགས་ལ། ཝོ་ཊི་གཅིག་འདི་ཨ་ནི་ཁྱེད་ཚོ་ཀཱར་བྱས་ཏེ་བོད་པ་སྤྱི་ཚོགས་ནང་ལ་དཔེ་མང་པོ་བྱས་རེད། ཨ་ནི་ཁྱེད་ཚོ་ངའི་ཐོག་ནས་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་ལ་ཡོད་མཁན་ཀེན་ཌི་ཌེ་ཊི་ཚང་མ་ལ་ཨ་ནི་ངའི་ཐོག་ནས་ཨ་ནི་བཀྲ་ཤིས་བདེ་ལེགས་གང་མང་མང་དང་ཨ་ནི་ཚང་མ་ལ་best of luck ཡིན་ལ། ད་མེན་ཁ་ལ་ན་ང་ཚོ་ཀེན་ཌི་ཌེ་ཊི་ཐོབ་མ་ཐོབ་སོ་སོ་ཡ་སྒེར་ལ་རག་དོན་རག་ལས་དོན་རེད། ཨ་ནི་སོ་སོ་མའི་ཀེམ་པེན་དང་ཁྱེད་ཚོ་ག་འདྲས་འདི་བྱེད་ཡོད་མེད་དོན་འདི་ལ་རག་ལས་ཡོད་ར། ཡིན་ནའི་ཡིན་གཅིག་མིན་གཅིག་དང་པོ་ཁྱེད་ཚོ་ཀེན་ཌི་ཌེ་ཊི་བདམས་དུས་ཙམ་པ་ཡ་ཡིན་གཅིག་མིན་གཅིག་ཁྱེད་ཚོ་སི་ཊ་ཌི་བྱས་ཏེ་གལ་ཆེན་པོ་རེད། ད་ག་ཞིག་ན་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ད་ཁོང་ཚོ་ཁྱེར་ནས་འགྲོ་ཡ་ར། ད་ཕྱག་ལས་འགྲོ་ཞིག་ན་ཁོང་ཚོ་ནང་ནས་ཨ་ནི་ཁོང་ཚོ་གི་ཁོང་ཚོ་ང་ཚོ་རི་པི་རི་ཛེན་ཊེ་ཊིབ་ཅིག་ར། ད་ང་ཚོ་བོད་པ་ལ་ག་འདྲས་འདི་བྱེད་འོ་མེད་ཁོང་ཚོ་རི་པི་རི་ཛེན་ཊེ་ཊིབ་ཅིག་ར། ཨ་ནི་ཁྱེད་ཚོ་ཡིན་གཅིག་མིན་གཅིག་ཨ་ནི་འདི་སི་ཊ་ཌི་བྱེད་རོགས་གནང་། ཨ་ནི་ག་འདྲས་དང་པོ་འོས་ཤོག་མ་བླུགས་ཡིན་ད་རིང་ཉི་མ་གཅིག་ད་ད་རིང་སི་ཊ་ཌི་བྱེད་རོགས་གནང་། མི་ཚང་མ་ཅིག་ཁོང་ཚོ་གི་བི་ཞན་དང་གོལ་དང་ཨ་ནི་ཁོང་ཚོ་གི་ད་བོད་ཆེད་དུ་ག་འདྲས་ཡར་རྒྱས་བཏང་ཡ་མེད། ད་ཁོང་ཚོ་འདི་ཚང་མ་ཡ་ཁྱེད་ཚོ་རྣམ་པ་ལ་མ་གཟིགས་པ་བྱས་ནས་ཨ་ནི་ཁོང་ཚོ་གི་བི་ཞན་དང་མེན་ཊ་ལི་ཊི་དང་དེ་ཚང་མ་ལ་ཕོ་ཀ་སི་བྱས་ནས་ཨ་ནི་ཁྱེད་ཚོ་ལ་འོས་ཤོག་དེ་ཨ་ནི་ཡིན་གཅིག་མིན་གཅིག་བླུག་རོགས་གནང་། ཨ་ནི་ཐོག་མ་དེ་ལ་ག་རེ་ལབ་ཡིན་ལབ་ན། ཨ་ནི་ངེད་ཀྱི་ནིའུ་ཡར་ནི་དཔེ་ཡག་པོ་འགྲོ་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལས་ང་ལ་མུ་མཐུད་ནས་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཡ། ཨ་ནི་ཁྱེད་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་མཁྱེན་སང་ཉིན་འོས་ཤོག་བླུག་ཡ་དེ་དྲན་པ་མ་བརྗེད་རོགས་བྱ། དྲན་པ་མ་བརྗེད་པ་བྱས་ནས་འོས་ཤོག་དེ་བླུག་རོགས་གནང་། ཨ་ནི་ཀེན་ཌི་ཌེ་ཊི་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་དང་all the best from my side། ཨ་ནི་ང་རང་ཅིག་རྒྱ་གར་ཚོགས་པ་ཚང་མ་ཡོད་ནས་དཔེ་དགའ་བོ་བྱུང་། ང་གཅིག་རང་གཅིག་ང་ག་ནང་འགྲོ་སོང་ལབ་ན་ཡ་བོད་པ་དེ་ཚང་ད་ང་ཉེ་ཆར་རང་ང་མེག་ལོར་ལ་ལས་ཀ་བྱེད་ར། ང་རང་མཐོང་དུས་ཙམ་པ་ལ་ག་ནང་འགྲོ་སོང་ལབ་ན། ད་ཀེན་ཌི་ཌེ་ཊི་དེ་ཚོ་ད་སང་ཉིན་ཀེམ་པེན་བཟོ་དུས་ཙམ་པ་པོ་སི་ཊར་སྒར་རྒྱུ་དེ་ཚོ་ཚང་མ་བཀོག་ད་ཡ། ཚང་མ་བཀོག་ད་ག་ཅི་ལབ་ན་ང་རྒྱ་གར་འགྲོ་ཞིག་རྒྱ་གར་འགྲོ་ལ་དཔེ་བཞག་ན་ཡ་ང་ཚོ་ཞིག་འོས་ཤོག་ཚ་ཚ་རྗེས་ལ་བི་ཡ། ཨ་ནི་པོ་སི་ཊར་དེ་ཚོ་ལོ་གཉིས་གསུམ་བཞི་བཞག་ཡང་མིན་ན་གད་སྙིགས་དེ་ཚོ་མང་པོ་དཔེ་བཟོས་ད་ཡིན་འདྲ་བྱས་ནས་ཁ་ཅིག་ན་མི་ཁ་ཤས་རེད་ཁྱི་རེད་ཨེ་འདྲ་འགྲོ་ན་ཡང་གད་སྙིགས་འགྲོ་མང་པོ་བཟོས་ད། ཨ་ནི་ང་བོད་པ་ཅིག་ཅིག་ག་ན་འགྲོ་སོང་ལབ་ན་ཨ་ནི་ཁོང་ཚོ་ཚང་མ་མེག་ལོར་དང་དེ་བ་ས་གནས་གོ་བ་ལ་ཁོང་ཚོ་གི་ཡ་འདི་ག་རེ་བྲོ་ག་ལ་བ་ར་ད་བྷི་རེན་ཌིང་དང་དེ་ཚོ་བྱེད་རྒྱུ་པོ་སི་ཊར་དེ་ཚོ་སྒར་རྒྱུ་དེ་ཚོ་ཡ་ཁོང་ཚོ་ཚང་མ་ཡ་དང་པོ་ཡི་དང་པོ་དེ་ལ་ད་ག་དུས་ལབ་ན་ཉི་མ་གཉིས་གསུམ་སྔོན་ལ་ཁོང་ཚོ་ཚང་མ་ཡི་ཀོ་སི་ར་ཨ་ནི་དེ་ཚོ་ཚང་མ་རི་ཡུ་སི་བྱེད་ཡ་ཡིན་ན་ག་བྱེད་ན་བྱེད་ན་འོ་འདི་ཚང་མ་བོད་པ་དེ་ཚོ་དཔེ་ཡག་པོ་བྱེད་ཟེར། ཨ་ནི་ཚང་མ་ལ་ཨ་ནི་ཁྱོད་ཚང་མ་ལ་ཐུགས་རྗེ་གནང་ལབ་ཡ། ཁོར་ཡུག་ལ་བི་ཁོང་ཚོ་གི་དོ་སྣང་ཆེན་པོ་འདུག་ད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ག་ལ་ལབ་ན་ད་ད་ག་རང་ཡིན། ང་ལས་ཀ་འགྲོ་ར། ཨ་ནི་ད་ག་རང་ཡིན། ཨ་ནི་ད་རིང་བཤད་ཡ་འདི་ད་ག་རང་ཡིན། ཨ་ནི་ཁྱོད་ཚང་མ་ང་ལ་བྱམས་དང་བརྩེ་བ་འདི་གང་མང་མང་སྟེར་རོགས་གནང་། ཨ་ནི་ཐོག་མ་དེ་ལ་ཇའི་ཧིན་བོད་རྒྱལ་ལོ། ཐུགས་རྗེ་གནང་།